The Tibetan Eagle, Sonam Dorji! And when they Hello everyone, I'm Sonam Dorji. My competition is coming soon, which is October 20th Beijing time. So I hope everyone will pay attention to my competition. I will present a wonderful showdown. Thank you for your support. བཀྲ་ཤིས་བདེ། བོད་ཀྱི་ཁུར་འཛིང་ལུས་རྩལ་ར་བསོད་ནམས་དར་རྒྱས་ལ་མཚོན་ཁ་ཆེ་ཞོག་ད། འདི་ཟླ་བ་10པའི་ཚེས་20ཉིན་ཡང་བསྐྱར་UFC གི་སྟེགས་བུ་ནས་ཁུར་འཛིང་འགྲན་བསྡུར་བྱེད་བཞིན་ཡོད་སྐོར་བརྗོད་དོན་ལྟར། བསོད་ནམས་དར་རྒྱས་ནི་རྔ་བ་ཁུལ་ཁྲོ་ཆུ་རྫོང་གི་རྩལ་ཁ་གཅིག་རེད། དེ་མ་ཟད་ཆི་ཟིག་གོ་ནི་བོད་ཀྱི་ཐེངས་དང་པོ་UFC སྟེགས་བུ་འགྲིམ་མཁན་གྱི་མི་སྣ་དེ་ཡིན་པ་མ་ཟད། མགོན་པོ་དྲག་རྩལ་ཁང་གི་ནང་གི་ད་རིམ་པ་དང་པོའི་ནང་གི་ཆེས་ཕུལ་བྱུང་གི་ལུས་རྩལ་ར་ཅན་པོ་དེའི་མཚན་སྙན་གྲགས་སུ་རོལ་ནི་རེད་བརྗོད་དོན་ལྟར། དེ་མ་ཟད་UFC གི་སྟེགས་བུ་དེ་འགྲིམ་ནས་བཟུང་སྟེ་ད་རྒྱལ་ཁ་གང་མང་བླངས་ནས་ད་མཚན་སྙན་གྲགས་འདྲ་བོ་དེ་འཛམ་བུ་གླིང་ལ་བཞག་ཡོད་ནི་རེད། ཡིན་ནའང་སྟེགས་ཀ་ནས་རྨས་སྐྱོན་གི་དབང་གིས་ད་འགྲན་བསྡུར་ག་ལ་ག་མཚམས་རེ་ཡང་ཕམ་འདྲ་ཕམ་ཡོད་ནི་རེད། དེའི་རྒྱུ་རྐྱེན་གྱིས་ད་ཐེངས་ལྟ་བུ་ཟིག་ག་ཅིག་ད་ཁོས་ཡུན་རིང་ཟིག་ག་ལུས་པོ་གསོ་སྐྱོང་དང་སྦྱོང་བརྡར་གང་མང་བྱས་ད་ནི་ཡང་བསྐྱར་UFC གི་སྟེགས་བུ་ནས་ད་འགྲན་བསྡུར་བྱེད་བཞིན་ཡོད་གི་བརྗོད་དོན་ལྟར། ད་བསོད་ནམས་དར་རྒྱས་ལ་མཚོན་ཁ་ཅིག་རྒྱུན་པར་གི་ད་ཆི་ཟིག་དགོས་ནི་རེད་གོ། ད་ཅིག་བཅར་འདྲི་གི་ཟེར་ན་ཆོག་གི། ཡང་ན་རྒྱུན་ཆོག་གི་ཅིག་དེ་མོ་གི་བཤད་གང་མང་ཟིག་གི་ལ་ཁ་ནས་གཅིག་གི་བོད་གི་ཆ་ལུགས་དང་བོད་གི་ཕྲེང་བ་ཟེར་ན་ཆོག་གི། ཡང་ན་བོད་གོས་ཟེར་ན་ཆོག་གི། གོན་ས་གོན་པོ་སྤྱོད་ན་གཅིག་གི་བོད་གི་ཁྱད་ཆོས་འདྲ་བོ་མངོན་མཁན་དེ་གཅིག་གི་ལུས་རྩལ་ཆི་ཟིག་དགོས་ནི་རེད་གོ། ད་ཅིག་བོད་གི་གནམ་གཤིས་ཡོད་ས་གི་ལུས་རྩལ་བ་ཟིག་རེད་ད་ནི་མི་ཆོག་རྒྱུ་མེད་གི་བརྗོད་དོན་ལྟར་ཆོག་གི་ན་ད། Official weight 120.